ད་རིང་གནས་རི་ཞིག་ངོ་སྤྲོད་བྱེད་ཀྱི་ཡིན་ཨ། འདི་ལ་མར་སུལ་རོག་ཊེམ་པལ་ཟེར་འདུག་ཨ། ཧི་མ་ཅལ་ཀང་ར་རྫོང་ཁོངས་ནང་ལ་ཡོད་རེད། དེ་ནས་རྡ་རམ་ས་ནས་མར་སྤྱི་ལེ་40་ཙམ་འགྲོ་དགོས་ལམ་ཁ་ཅིག་འདུག་དུས་རབས་བརྒྱད་པ་ནང་ལ་དེ་ནས་བྲག་ལ་བརྐོས་རྒྱུ་ཧིན་དུ་གི་ལྷ་ཁང་ཅིག་ཡིན་ཟེར་འདུག་གུ་གལ་ནང་ལ་ཅིག་བཙལ་ཡིན་པ། འགྲེལ་བཤད་དེ་འདྲ་ཅིག་འདུག་འདི་གི་ལྟེ་བ་ཅིག་ད་ལྷ་ཁང་འདི་རེད། འདི་གི་ནང་ལོགས་ལ་ད་ལྟ་ཧིན་དུ་གི་ལྷ་སྐུ་ཅིག་འདུག་དེ་འདི་འགྲེལ་བཤད་ཀྱི་ནང་ལ་ཧིན་དུའི་ལབ་འདུག་བ། དེ་ཤུལ་བཞག་དེ་རི་མོ་མང་པོ་ཅིག་བཏགས་ཏེ་གནའ་སྔ་མོ་ནང་པའི་དགོན་པ་ཅིག་ནང་པའི་ཤུལ་བཞག་ཡིན་ས་རེད་བསམ་བསམ་གྱི་འདུག་སྦྲུལ་རི་མོ་དང་སྐུའི་རྒྱབ་ལྗོངས་ཅིག་འདུག་བ། འདི་ཚོ་ཚང་མ་མང་པོ་ཅིག་གིས་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་གི་ནང་གི་རི་མོ་དེ་ག་ལ་དཔེ་འདྲ་བོ་ཡོད་རེད། འདྲ་བའི་ཆ་མང་པོ་ཅིག་འདུག་བ། དེ་ཅིག་དེ་ནང་པའི་ཤུལ་བཞག་ཅིག་མིན་ན་བསམ་བསམ་འདྲ་རེད། ད་ནང་པའི་དགོན་པ་གི་རྡོ་རྗེ་གདན་དེ་སོགས་ལ་འདྲ་བོ་མང་པོ་ཅིག་ཡོད་རེད། དེ་འདི་ཞིང་གྲོང་ཅིག་ལ་དཀའ་ལས་ད་གཙང་མ་ཅིག་ཆགས་མི་འདུག་ཕ་གི་དཀྱིལ་མ་ལ་རྡོ་ཐོག་ཐོག་དེ་ཚོ་བསྡད་བསྡད་འདུག་བ། དེ་ནས་བོད་དུ་ཅིག་གཙང་མ་གཙང་རྐྱང་ཅིག་བཟོ་མ་ཐུབ། ད་ལས་ཀ་དེ་ལས་འཕྲོ་ལྷག་ཆོག་རེད་ཡ། དེ་ཞིབ་ཚགས་པོ་མ་བཏང་དེ་ག་ས་ག་ལ་སྐུའི་རྒྱབ་ལྗོངས་དེ་ཚོ་ཚང་མ་ཅིག་སྐུ་རྒྱབ་མ་ཐུབ་ཡ། སེར་ཀ་སྐུ་རྒྱབ་ན་སེར་ཀ་ལྷག་བསྡད་ཀྱང་འདྲ་བོ་རེད། དེ་ག་ནང་བཞིན་གྱི་དེ་ཚོ་མང་པོ་ཅིག་འཇའ་རིས་དེ་འདྲ་ཅིག་རེད་ཡ། དེ་འདི་ཆགས་ས་དེ་ཡ་རི་ཅིག་གི་རྩེ་ལ་བྲག་ཐོག་ཅིག་འདུག་བ། དེ་སྐུ་རྒྱབ་ཆགས་ཆོག་ཅིག་དེ་གཡས་གཡོན་ལ་སྐུ་རི་འཁོར་གྱི་རི་རྒྱུད་དང་རི་ལྗོངས་དང་བྲག་ལྗོངས་དེ་ཚོ་གང་ཡང་མི་ཆོག་ཅིག་རི་གལ་ཆེ་ཅིག་རེད་ཡ། དེ་འདི་དེ་ཅི་དེ་ད་ནང་གནའ་ཤུལ་ཅིག་ཡིན་པ། རི་མོ་ཁོ་རང་ལ་ད་དེ་ཕལ་ཆེར་ཧ་གོ་ཡ་དེ་འདྲ་ཅིག་རེད་ཡ། དེ་ནས་ད་དུས་རབས་དེའི་སྐབས་ལ་ཆུ་ས་ཡོམ་དང་ད་རྐྱེན་ངན་ག་ཆེ་ག་འདྲ་ཅིག་འཕྲད་ཡོད་པ་ཡིན་ན་གང་ལྟར་མང་པོ་ཅིག་ཆག་ཡ་འགྱེལ་ཡ་རིལ་ཡ་ད་དེ་ཚོ་མང་ཆེ་ས་ཡོམ་ཤུགས་ཆེན་དུ་བརྒྱབ་ནས་མི་ཚེ་ཞེ་དྲག་མི་གི་སྒྲིག་དགོས་ན་དཔེ་དཀའ་པོ་རེད་བ། མང་པོ་ཅིག་འགྱེལ་བསྡད་ཡོད། ད་དེ་ནས་ཕར་སྒོ་ནང་ཅིག་འཛུལ་ས་རེད་བསམ་བསམ་འདྲ་འདུག་འཁྲིས་ལ་བཙལ་ན་འཛུལ་ས་ཟིག་མི་འདུག་ཁོང་ཚང་ད་ག་རང་ལ་ཆད་དེ་འདུག་དེ་ནས་བྲག་ཁུག་བྲག་ཡ་མཚར་པོ་ཅིག་འདུག་ཁོ་རང་ལ་བཟོ་ལྟ་རིང་ཐུང་ཁ་ཤས་ཡོད་ཅིག་དེ་ནས་སྐུ་རྒྱག་ཡ་དེ་ཚོ་དཔེ་སེར་ཀ་སྐུ་རྒྱག་ན་སེར་ཀ་ཚུར་འཇོག་དེ་ཚོ་རི་མོ་གཏུག་ཐུབ་མི་འདུག་ལྷག་དེ་འདུག་བ། ར་བས་ནས་གང་ལྟར་ཞིབ་ཚགས་པོ་བཏང་སྟེ་དེ་ལས་ཀ་དེ་ལ་མང་པོ་ཅིག་ཕེབས་ཏེ། བོད་དུ་གཙང་མ་གཙང་རྐྱང་ཅིག་མཐའ་འཁྱོལ་ཐུབ་མི་འདུག་དེ་ཡིན་གྱི་མཉམ་དུ་ལ་དེ་ནི་ཁོ་ཆག་འགྲོ་མང་པོ་ཅིག་རེད་ཡ། དེ་ཅིག་དེ་ད་དུས་རབས་དེ་ལ་བར་ཆད་ཆེན་པོ་ཅིག་འཕྲད་ས་རེད། དཀྱིལ་མ་དེ་ག་ལ་རྡོ་མང་པོ་ལྷག་བསྡད་འདུག་བ། འོ་དེ་འདྲ་རེད། དེ་ཕུ་ན་ཕུག་པ་ཅིག་འདུག་ཨང་ཁོ་རང་གི་དཀྱིལ་མ་ད་ན། ཕུག་པ་སྒོ་མ་ནོར་བཅོ་བསྡད་ཆོག་ཅིག་ད་འདི་ས་ལྟེ་བ་དེ་ཚོ་རེད་ཡ། ད་ག་རེ་རེད། པ་སྒྲོམ་འདྲ་བོ་འདྲ་ཟེར་དགོས་ར། བཤམས་སྟོན་གྱི་སང་འདྲ་རེད་དང་མདུན་གྱི་ད་ལྟེ་བ་འུ་ན་མིན་ན། གཅིག་ཁ་དཔེ་ཟངས་ལ་བཅོ་བསྡད་ཆོག་རེད། ཆུང་བ་འདུག་ཟངས་ལ་བཅོ་བསྡད་ཆོག་དེའི་ནང་ལ་ང་གཅིག་འཛུལ་ཡིན། མི་ཁ་ཙག་གི་རིང་སུ་འདུག་ང་འཛུལ་ཚར་དུས་ད་རུང་མགོ་གི་སྟུག་དེ་ཚོ་ས་ཆ་སྟོང་པ་མང་པོ་ཅིག་ལྷག་གི་འདུག་རོག་ཊེམ་པལ་གི་རྒྱབ་ཀྱི་རེད། རྒྱབ་ཀྱི་པར། རྒྱབ་ལ་ན་འདུག་གདོང་འདི་རྡོ་རྗེ་གདན་མཆོད་རྟེན་ནང་བཞིན་སྐུ་རྒྱག་ཡོད་འདུག་བ།